འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་བ་དེ་སངས་རྒྱས་པ་ཐུན་མོང་མ་ཡིན་པ་རེད་ལ། དངོས་ཡོད་གནས་ཚུལ་དང་མཐུན་པ། དེ་རིང་ཁ་སང་ཡིན་ན་པའི་ཚན་རིག་པའི་འདོད་ཚུལ་དང་མཐུན་པ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་ཁོ་བརྟེན་ནས་འབྱུང་བ། བརྟེན་ནས་བཏགས་པ། ཕན་ཚུན་ལྟོས་ནས་གྲུབ་པ་ཟེར་ཡག་གི་ལྟ་བ་དེ་ཡོད་པ་ཡིན་ན། ངས་ཁ་སང་ལབ་པ་ནང་བཞིན་རེད། བསམ་བློ་གུ་ཡངས་པོ་རང་བཞིན་གྱིས་བཟོས་ཡོང་གི་འདུག་བ། དེང་སང་གི་དཔེར་ན་ཆབ་སྲིད་པ་ཡིན་ནའི་འདྲ། འོ་ད་ཅིག་དཔལ་འབྱོར་ལོངས་སྤྱོད་བྱེད་མཁན་ཡིན་ནའི་འདྲ། ཁོར་ཡུག་གི་དཔེར་ན་གནས་ཚུལ་ཡིན་པ། ཁོར་ཡུག་གི་ཐོག་ལ་དོ་སྣང་བྱེད་མཁན་ཡིན་པ་ཡིན་ནའི་འདྲ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་བ་དེ་ཡོད་པ་ཡིན་ན། ལྟ་བ་དེའི་ངོས་ནས་བལྟས་ན་ཧོ་ལི་སི་ཊིག་རང་ཤུགས་ཡོང་བསྡད་ཀྱི་འདུག་བ། ཧོ་ལི་སི་ཊིག་ཤེས་ཀྱི་རེད་པ། ཆ་ཚང་བ་ཅིག་དཔེར་ན་དེའི་གནས་ཚུལ་བྱེ་བྲག་པ་ཅིག་ཡག་ག་ཅིག་ནས་སྡུག་ག་ཅིག་ནས་ཅིག་བྱུང་བསྡད་པ་འདི་ས་ཆ་ད་ག་གློ་བུར་དུ་བྱུང་བ་མ་རེད། ཁོ་ག་ས་ཁེ་ཉིན་གྱི་རྒྱུ་འབྲས་ཀྱི་གནས་ཚུལ་གྱི་ཐོག་ནས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ད་ལྟའི་དུས་མཉམ་པའི་རྐྱེན་མང་པོ་ཅིག་ལ་ལྟོས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འདོད་པའི་དོན་ཞིག་འདོད་བྱ་དགོས་ཡག་ཅིག་ཡིན་པ་ཡིན་ན། དེ་ཡོང་ཡག་དང་དེ་རྒྱུན་མཐུད་ནས་གནས་ཡག་དེ་ཁོའི་གཡས་གཡོན་ལ་བརྟེན་བསྡད་པའི་རྒྱུ་དང་རྐྱེན་དེའི་དེ་ལ་བསམ་བློ་བཏང་དགོས་རེད་མ་གཏོགས། དེ་གཅིག་པུ་མུ་མཐུད་ནས་བསྡད་རོགས་བྱས་ན་བསམ་པའི་རེ་བ་བརྒྱབ་ན་ཕན་མི་འདུག་ག་ཤེས་སོང་ང་། དེའི་ཚ་གྲང་སྙོམས་པོ་རུ་ཅིག་ཡོད་པ་ཡིན་ན། ཚ་གྲང་སྙོམས་པོ་ཡོང་ཡག་གི་རྐྱེན་མང་པོ་ཡོད་པ་ཡིན་དུས་ཙང་ནས་དེའི་དེ་ལ་བསམ་བློ་བཏང་ནས་ཚ་གྲང་སྙོམས་པོ་གནས་པ་བྱེད་དགོས་རེད་མ་གཏོགས། ཚ་གྲང་སྙོམས་པོ་རྐྱང་རྐྱང་དུ་བསམ་བློ་བཏང་ནས་ཚ་གྲང་དེ་གནས་རོགས་བྱས་ན་བསམ་ནས་ཡོང་ཐུབ་ཡག་མི་འདུག་ག་ཤེས་སོང་ང་། ད་ག་ནང་བཞིན་གྱི་སང་ཉིན་གྱི་དཔེར་ན་ད་རེས་ཚ་གྲང་སྙོམས་པོ་ཡོང་ཡག་གཅིག་དེ་ཁ་སང་ཁེ་ཉིན་ནས་གནམ་གཤིས་ཀྱི་འགྱུར་བ། གྲ་སྒྲིག་གི་རྐྱེན། མཐུན་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག་ཁ་སང་ཁེ་ཉིན་རྒྱུ་རྐྱེན་དེ་ཚང་མེད་ན་ད་རེས་བྱུང་རོགས་བྱས་ན་བསམ་དྲན་ནས་བྱུང་ཡོང་གི་མ་རེད་པ། རེད་དོ། ཁོ་གང་ལྟར་ཅིག་རྟེན་འབྱུང་ཟེར་ཡག་གི་རྒྱུ་འབྲས་ཀྱི་རྟེན་འབྱུང་དང་ཅིག་ལྟོས་གྲུབ་ཀྱི་རྟེན་འབྱུང་དང་གཉིས། དེའི་ལྟ་བ་དེ་གོ་བ་ཆགས། དེའི་ལྟ་བ་དེ་བསམ་བློའི་ནང་ལ་ཡོད་པ་བྱས་བྱས། ཨེ་ནི་ཆབ་སྲིད་ཀྱི་གནས་ཚུལ་ཡིན་ནའི་རེད། དཔལ་འབྱོར་གྱི་གནས་ཚུལ་ཡིན་ནའི་རེད། ཁོར་ཡུག་གི་གནས་ཚུལ་ཡིན་ནའི་རེད། འཕྲོད་བསྟེན་གྱི་གནས་ཚུལ་ཡིན་ནའི་རེད། གང་དང་གང་ལ་ད་དེའི་ཐོག་ནས་བལྟས་པ་ཡིན་ན་བསམ་བློ་དེ་རང་བཞིན་གྱིས་རྒྱ་ཆེན་པོ་གུ་ཡངས་པོ་ཅིག་ཆགས་ཡོང་གི་རེད། ཁ་ཡོད་ལག་ཡོད་ཀྱི་ཁེ་ཕན་གཅིག་དེ་ཇི་ཙམ་གྱི་བསམ་བློ་དེ་གུ་ཡངས་པོ་དང་རྒྱ་ཆེན་པོ་ཅིག་གི་མིག་རྒྱང་ཡངས་པོ་ཅིག་བྱུང་པ་ཡིན་ན། འཕྲལ་སེལ་གྱི་བདེ་བ་ཆེན་པོ་ཅིག་བྱུང་བ་དེ་གིས་སྐྱིད་ཐག་རུ་ཆོད་བྱས་འཕག་འཚག་རྒྱབ་དགོས་མེད་འགྲོ་བསམ་པའི་བཟོ་འདྲ་དེ་མ་ཡོང་ངེས། སྡུག་བསྔལ་ཅིག་བྱུང་པ་ཡིན་ནའི་ད་ང་རང་ཤི་རྒྱབ་དགོས་མེད་འགྲོ་བསམ་པ་དེ་མི་ཡོང་ངེས་ལ་ཁྱད་པར་ཆེན་པོ་ཡོད་རེད། ངས་ནམ་རྒྱུན་དུ་བ་ཕྱི་རྒྱལ་དུ་བ་བཤད་དེ་ཡོད། ཕྱི་རྒྱལ་མི་དེ་ཚོ་གྲས་མང་པོ་ཅིག་དགའ་པོ་རུ་བྱུང་ན་དཔེ་འཕག་འཚག་རུ་རྒྱབ་བྱས་ཞིབ་ཞིག་འདུག་ག་ཏོག་ཙམ་མ་འགྲིག་པ་དང་གདོང་གློད་བྱས་སྡུག་སྐད་ཞིབ་རྒྱག་གི་འདུག་ག་ང་ཚོ་བོད་པ་དེ་འདྲ་རང་ཡོད་མ་རེད་ད། རེད་བ། ཡག་པོ་བྱུང་ནས་ཨ་དེ་ཇི་ལྟར་ཡག་པོ་བྱུང་ཟེར་བདག་ཟེར་མ་གཏོགས་དཔེ་འཕག་འཚག་ཤོར་དཔེ་རྐུབ་འཚག་ཤོར་སོགས་འདྲ་རང་མེད་དེ་ངས་ཅིག་ཨོ། སྡུག་ག་རུ་བྱུང་བ་དང་ཨ་ད་ཡིན་ན་ཁ་སྐད་འདི་ད་ང་ཤི་གི་ཡིན་ཟེར་མཁན་ཧ་ལམ་ཡོད་མ་རེད་བོད་པ། ཏོག་ཙམ་དྲག་གི་འདུག་ག་ས་འདི་ཏན་ཏན་ང་ཚོའི་གོམས་གཤིས་ནང་ལོགས་ལ་ཏོག་ཙམ་བསམ་བློ་གུ་ཡངས་པོ་རུ་ཅིག་ཕལ་ཆེར་ཡོད་པ་དེ་གིས་ཏན་ཏན་ཕན་གྱི་ཡོད་རེད། དཔེར་ན་ང་ཚོ་ངོ་ཤེས་པའི་ཆོས་པ་དེ་འདྲ་ཡིན་ནའི་འདྲ། འོ་ད་གང་ལྟར་རྒྱ་མིའི་བཙོན་ཁང་ནང་ལ་ལོ་མང་པོ་བསྡད་ནས་དཀའ་ངལ་ཞེ་པོ་བྱུང་པ་ཡིན་ནའི་ད་ག་ཙག་གི་བསམ་བློ་མ་འཁྲུག་པ་དེ་འདྲ་ཡོང་བསྡད་འདུག་ག་ས་ཚན་རིག་པ་དེ་འདྲས་ཀྱིས་བརྟག་དཔྱད་བྱས་པ་རེད། ང་ཚོ་བོད་ནས་ཚུར་འབྱོར་བསྡད་པ་རྒྱ་མིའི་བཙོན་ཁང་ནང་ལོགས་ལ་ཡ་ལོ་20་རྩ་གྲངས་བསྡད་མཁན་གྱི་སྡུག་བསྔལ་ཞེ་པོ་མྱངས་པ་སྲོག་གི་ཉེན་ཁ་དཔེ་ཚར་མང་པོ་བྱུང་བསྡད་པ་དེ་ཚོ་གྲས་དེ། བསམ་བློ་ཅིག་ཁོ་ར་ག་སོ་ནོར་མལ་རུ་བསྡད་ཀྱི་འདུག་ག་ས་ང་ཚོ་ཚན་རིག་པ་སྔས་མ་སྐབས་ཅིག་ང་ཚོ་ཚན་རིག་ཚོགས་འདུ་ཅིག་ཚར་ཡོད་དེའི་སྐད་ཆ་བྱུང་ནས་ཁོ་ཚོ་ཚན་རིག་པ་ཁ་ཤས་ཤིག་གིས་བརྟག་དཔྱད་བྱེད་ག་ཕྱིན་པ་རེད། ཁོ་ཚོ་གཞུག་གུ་ཧ་ལས་ལས་བྱེད་ཀྱི། བོད་པ་དེ་ཚོ་གྲས་དེ་སྤྱིར་བཏང་མི་ཅིག་བཙོན་ཁང་ནང་ལ་ཡ་ལོ་ད་ག་ཅིག་ལོ་མང་པོ་དེ་འདྲ་ཅིག་དཀའ་ལས་བརྒྱབ་པ་ཡིན་ན་ཏན་ཏན་སེམས་འཁྲུག་བསྡད་ཀྱི་རེད། ཁ་སང་ཊོ་རོ་མ་ཡིན་ན་ཟེར་འདུག་བ། ཨིན་ཇིའི་སྐད་ནང་ཊོ་རོ་མ་ཡིན་ན་ཟེར་འདུག་བ། འོ་ད་དེ་ཏན་ཏན་ཡོང་གི་རེད། ཡིན་ནའི་བོད་པ་དེ་ཚོ་གྲས་མི་འདུག་དེ་ཞེ་པོ་ཅིག་ཁྱད་མཚར་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཏན་ཏན་ང་ཚོ་ཧོ་ལི་སི་ཊིག་བིའུ་འདིའི་ཐོག་ལ་བྱམས་པ་དང་བརྩེ་བ་ཟེར་དེ་ཚོ་གྲས་ཀྱི་བསམ་བློ་བརྗོད་པ་ཡིན་ན་ཏན་ཏན་མིའི་སེམས་ལ་ཞི་བདེ་མང་ཡོང་བསྡད་མྱོང་བས་གྲུབ་པ་རེད། ཚན་རིག་པ་ཚོས་ད་ངོས་འཛིན་བྱེད་ཀྱི་གསལ་པོ་ཞིག་རེད། དཔེར་ན་ང་ཚན་རིག་པ་འདྲ་ངས་ངོ་ཤེས་པ་ཅིག་ཚན་རིག་པ་སྤོ་ལགས་ཅིག་ཡོད། ཚན་རིག་སྐད་གྲགས་ཆེན་པོ་ཅིག་རེད། ཅིག་ཁོང་ཨ་ནི་ང་ཚོ་ལ་ཅིག་ཚན་རིག་ཚོགས་འདུ་འདི་ལ་ཡོང་བྱས་ང་ཚོ་ཉེ་བོ་རུ་ཆགས། ཨ་ནི་ཅིག་བྱམས་པ་དང་སྙིང་རྗེ་སྐོར་འདྲ་ཞིག་བཤད་བྱས་དེ་འདྲ་བྱས་པ་རེད། ཅིག་གཞུག་གུ་ཁོང་གིས་འདི་ཟེར་གི། ཁོ་རང་ནམ་རྒྱུན་རླུང་ལངས་པོ་ཞིག་ཡོད་ས། བྱས། ཁོ་རང་ཆུང་ཆུང་སྒང་ནས་པཱ་ལགས་དེ་ རྟག་པར་བཤད་བཤད་བཏང་བྱས་ཅིག་ཞེ་པོ་ཅིག་ད་མ་སྐྱིད་པ་བཟོས་བྱས་དེ་འདྲས་ཀྱི་རྐྱེན་པས་མི་རང་རླུང་ལངས་པ་ཞེ་པོ་ཅིག་ཡོད། ཨ་ནི་ང་ཚོ་ཐུག་ཅིག་བྱམས་པ་དང་སྙིང་རྗེ་སྐོར་དེ་འདྲའི་གོ་བསྡུར་བྱས་དེ་འདྲས་ཀྱི་ཅིག་མི་རང་གིས་ཞིབ་འཇུག་བྱེད་བསྡད་ཀྱི་ཡོད་རེད། དེ་འདྲས་གོ་བསྡུར་བྱས་པའི་རྐྱེན་གྱིས་ང་ཚོ་དེ་འདྲས་ཀྱི་ད་གོ་བསྡུར་བྱས་ནས་ཅིག་ཚོགས་འདུ་འདི་ག་ཚོད་རེད། ཚོགས་འདུ་འདི་ཚོགས་པའི་རྗེས་ལ་ཡ་ཟླ་བ་དྲུག་བདུན་ཅིག་རླུང་ཁྱོན་ནས་ལངས་ཡ་མེད་པ་བྱས་སོང་། སེམས་སྐྱིད་པོ་ཞེ་པོ་བྱུང་ཟེར་དེ་འདྲ་ཟ། དེ་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། ཀླད་རྩའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། ཁོ་རང་རང་ནི་དངོས་སུ་མྱོང་བ་བྱུང་། དངོས་སུ་རང་ཉམས་སུ་མྱོང་བསྡད་པ་གཅིག་གིས། ཨ་ནི་ཚན་རིག་གི་ཐོག་ནས་སྤྱིར་བཏང་གི་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱབ་མ་ཐུབ་ཡ་གཅིག་གིས་དེ་འདྲའི་གི་ཉམས་མྱོང་བྱུང་ཟེར་ནས་ཨོ་དེ་འདྲ་བཤད་སོང་། ས་དེ་རིང་འདི་ཙམ་ནས་བྱམས་བརྩེ་ཟེར་ཡ་དེ་གིས་མིའི་སེམས་ལ་ཡ་བདེ་སྐྱིད་སྤྲད་ཐག་ཆོད་རེད། ད་འདི་ཡང་དུ་འཕྲོས་བཤད་རེད།